ཐོག་མ་དེ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་བརྙན་ཐུང་དེ་དཔེ་ཁ་ལོར་ད། གཉིད་སད་ཀྱི་དུས་ཚོད་ཅིག་རེད་ཤག་ང་ཚོ་བོད་མི་ཚོ་ར། དམིགས་བསལ་གྱི་ད། སུད་སི་ནང་བཞུགས་པའི་ཁ་ལོར་ད། བོད་མི་ཚོ་མི་འདོད་མིག་གདངས་ཡས་ཀྱི་དུས་ཚོད་ཅིག་སླེབས་ཤག་ག་རེ་རེད་ལབ་ན་ད་ང་ཚོ་ནམ་རྒྱུན་ནས་ག་རེ་ལབ་བསྡད་ཡོད་ལ་UN ལ་ད་ལོ་མང་པོ་ང་ཚོ་སྐད་རྒྱག་བསྡད་ཡོད་རེད་ཡ། ངོ་རྒོལ་བྱེད་བསྡད་ཡོད་རེད། ག་རེ་བྱེད་བསྡད་ཡོད་ལབ་ན་UN ག་པར་ཉར་བསྡད་ཡོད། ང་ཚོ་བོད་ནང་ལ་ཕྲུ་གུ་འདི་ཚོ་འདུག་སེ་འཁྱེར་བྱས་མི་འདོད། རྒྱ་མི་གི་boarding school ནང་བླུགས་ནས་མི་འདོད། ཕ་མ་དང་ཁ་བྲལ་བྱས་མི་འདོད། ཁོང་ཚོ་ལ་brainwash བྱས་ནས་ཁོང་ཚོ་གི་སློབ་ཚན་འདི་ཁྲིད་བྱས་ང་ཚོ་བོད་མི་རིག་གཞུང་ཁ་ལོར་ད་བོད་ནང་ལ་རིག་གཞུང་དང་ཆོས་ལུགས་ཆོས་དང་ཚང་མ་རྩ་མེད་བཏང་གི་ཁོང་ཚོ་གི་ཇུས་བྱེད་ཀྱི་འདུག་ལབ་ནས་ཨ་ནི་UN གཉིད་སད་གཉིད་སད་ལབ་ནས་ང་ཚོ་ངོ་རྒོལ་མང་པོ་བྱེད་ཡོད་རེད་བ། ཨ་ནི་འདི་ཕྱིན་ནས་ད་ལྟ་བར་དུ་དེར་ད་ངོ་རྒོལ་བྱེད། བོད་ནང་ལོགས་ལ་ཁ་ལོར་ད་རྒྱ་མི་གིས་ཁོ་རང་ཚོ་སློབ་ཚན་ཁྲིད་བྱེད་མི་འདོད། ཚང་མ་རྒྱ་ཡིག་བྱེད། ད་ག་ནང་བཞིན་ད་བོད་ནང་ལ་ལོ་རྒྱུས་ཆ་ཚང་མེད་པ་བཟོས་ཀྱི་ཁོང་ཚོ་གིས་ད་ག་རང་དེ་འབད་བརྩོན་བྱེད་བྱེད་མི་འདོད། ཨ་ནི་སྙིང་རྗེ། སྤུ་གུ་འདི་ཚོ་མགོ་ཚོས་མ་ར། ཡི་གེ་གསར་པ་སྦྱང་མཁན་འདི་ཚོ་མགོ་མ་ཚོས་དུ་མི་འདུག་ཁོང་ཚོ་ཀླད་པ་ནང་ད་brainwash བྱེད་དགོས་རེད། ད་འདི་ང་ཚོ་ཚང་མ་ཧ་གོ་ར། དེ་འདྲ་སོང་ཙང་ང་ཚོ་སྐད་རྒྱག་པ་རེད། འདི་མ་ཟད་ང་ཚོ་བོད་སྙིང་རྗེ་སོ་སོ་ཕ་མ་དང་ཁ་བྲལ་བྱེད་མི་འདོད། ཁ་བྲལ་བྱེད་མི་འདོད། ཨ་ནི་boarding school ནང་འདུག་ད་ཅིག་རྒྱ་མི་འདི་ཚོ་གི་དཔེ་འགྱུར་བ་བཏང་གི་ད། བོད་ལས་ལུང་པ་འདི་རྦད་ཁོ་རྩ་མེད་བཏང་གི་ཁོང་ཚོ་གི་ད་ད་ལྟ་ལས་འགུལ་འདི་སྤེལ་ནས་ད་ལོ་ཁ་ཤས་ཤིག་འགྲོ་གི་འདུག་ང་ཚོ་འོང་དེ་གི་ང་ཚོ་འདི་བཀག་ཡ་ཆེད་དུ་སྐད་རྒྱག་པ་རེད། ཨ་ནི་འདི་གར་ཁ་ཅིག་ཞིག་ལབ་ན་ད་ལྟ་སུའི་ཙི་ལན་གྱི་ལུང་པ་ནང་ལ་མི་འདོད། སུའི་ཙི་ལན་ལ་United Nation གི་ལུང་པ་ད་ཤུགས་ཆེན་པོ་ཅིག་ད་ཡོད་ན་མེད་ན་ཅིག་རེད་བ། སུའི་ཙི་ལན་ལ་ག་རེ་བྱས་ཤག་ལབ་ན་university གཅིག་ལ་ང་ཚོ་བོད་པ་རང་གི་ཨ་ཅག་ཅིག་གི་མི་འདོད། ཨ་ཅག་མིང་ལ་བདེ་སྐྱིད་ལབ་ཀྱི་འདུག་མོ་རང་འདི་རེད་ཤག་ད་གཞས་པ་ཅིག་རེད་ཤག་བོད་ནང་ལ་མོ་གི་གཞས་མང་པོ་དར་ཡིན་ས་རེད་ཡ། ཨ་ནི་མོ་རང་འདུག་བོད་ནང་ལ་ཡར་འགྲོ་མར་འགྲོ་མང་པོ་བྱེད་ཀྱི་ཡོད་ས་རེད། མོ་Wikipedia ལྟ་དུས་མི་འདོད། སྔོན་མ་ལོ་བཞི་ནས་ནེ་པཱལ་ལ་བསྡད། ལོ་བཞི་ནས་ཚུར་སུའི་ཙི་ལན་ལ་འདུག་སླེབས་རྒྱུ་འདྲ་ཡིན་ས་རེད་རོ། ཨ་ནི་མོ་རང་གིས་ག་རེ་ལབ་ཤག་ལབ་ན་མི་འདོད། University གཅིག་ལ་མོ་གིས་speech སྤྲད་འདུག speech ནང་ག་རེ་ལབ་ཤག་ལབ་ན། བོད་ནང་ལ་ང་ཁ་སང་འགྲོ་ཡིན། ཕྱི་ལོ་1999ནང་འདུག་འགྲོ་དུས་མི་འདོད། བོད་ནང་ལ་ཨེ་འདྲ་མི་འདུག་བོད་ནང་ལོགས་ལ་ཁ་ལོར་ད་རིག་གཞུང་ཉམས་མི་འདུག་ལབ་ཤག་བོད་ནང་ལོགས་དགོན་པ་འདི་ཚོ་དཔེ་ཁ་ལོར་ད་ཚང་མ་ལ་རང་དབང་ཡག་པོ་འདུག་ལབ་ཤག་ང་ཚོ་ད་ང་ཚོ་འདི་བཙན་བྱོལ་བ་ཚང་མ་རྫུན་མ་བཤད་ཀྱི་འདུག་མདོག་མདོག་བཤད་བྱེད་མི་འདོད། ཁོང་ཚོ་གི་speech ནང་ཨེ་འདྲ་ལབ་ཤག་མོ་གིས་ཡོ། ད་འདི་རྒྱ་མི་བཟོ་བ་མེད་ན་ག་རེ་ད་འདི་ལ་ད། མོ་གིས་ག་རེ་ལབ་ཤག་ལབ་ན་ཚབས་ཆེན་སྐད་ཆ་ག་རེ་བཤད་ཤག་ལབ་ན། བོད་ནང་སློབ་སྦྱོང་དཔེ་ཡག་པོ་སྤྲད་ཀྱི་འདུག་ཨ་ནི་ཁ་ལོ་ཨེ་འདྲ་ལབ་བྱེད་མི་འདོད། མོ་ད་རྒྱ་ནག་གི་news ནང་ལ་ད་མོ་hero ཨེ་འདྲ་ཆགས་བསྡད་ཤག་ད་ཡ། ངེད་ཀྱི་འདིའི་རྗེས་ལ་མོ་གིས་འདི་མང་པོ་ཀློག་ཡིན་པ། རྒྱ་མི་གི་ག་ལབ་ཀྱི་རེད། རྒྱ་མི་གི་གསར་འགྱུར་འདི་ཚོ་མང་པོ་ཀློག་དུས་མི་འདོད། ཚགས་ཤོག་འདི་ཚོ་མང་པོ་ཀློག་ཡིན་པ། ད་དེང་སང་དྲ་རྒྱ་ནང་ཡོད་ར། ཚགས་ཤོག་མང་པོ་ཀློག་དུས། ཨ་ནི་ཚང་མ་གིས་མོ་ལ་དཔེ་བསྟོད་པ་བྱེད་ཤག་ཡ། ཨོ་མོ་གིས་བཤད་ཀྱི་ཡོད་ར། ད་མོ་རང་བོད་པ་གི་མིང་ཅིག་འཁྱེར་བྱེད་མི་འདོད། སྡིངས་ཆ་ཨེ་འདྲ་ཆེན་པོ་དེ་མི་འདོད། བེད་སྤྱོད་ལོག་པ་བྱེད་ར་ད། ཡིན་བོད་པ་ཡིན་ལབ་དགོས་ར། བཤད་དེ་རྒྱ་མི་CCP གཞུང་གི་ཡ། ཁྱེར་གོ་འགྲོ་སྐད་ཆ་བཤད་དགོས་ར་ད་མོ་གིས་ཡ། ཨ་ནི་མི་མང་པོ་ཅིག་ཉན་ངེས་ད་university ལ་སློབ་ཕྲུག་ག་ཚོད་ཡོད་རེད་ད་བསམ་བློ་བཏང་ད། ག་ཚོད་ཀྱི་ད་བསམ་བློ་བཏང་ཕྱོགས་ལ་ཁྱད་པར་འགྲོ་རེད་ད། འདི་མོ་གི་སྐད་ཆ་གོ་ཚར་ཡོད་ཅེས་ལ། ང་ཚོ་འདི་ཕྱི་ལོགས་ལ་སྐད་རྒྱག་དགོས་རེད། བོད་རང་བཙན་གཙང་མ་ཡིན། བོད་ནང་ལ་ག་ལེ་རེད། ད་ལྟ་ཕྲུ་གུ་འདི་ཚོ་བོད་ཕྲུག་འདི་ཚོ་མི་འདོད། ཕ་མ་མཉམ་དུ་ཁ་བྲལ་བྱེད་མི་འདོད། boarding school ལ་བཏང་གི་འདུག་ཁོང་ཚོ་ལ་འདི་brainwash བྱེད་བྱེད་རྒྱ་མིས་སློབ་ཚན་རང་ཁྲིད་ཀྱི་འདུག་ཨ་ནི་བོད་ཀྱི་རིག་གཞུང་འདི་རྦད་རྩ་བ་ནས་མེད་པ་བཟོ་ཡས་ཀྱི་ཐབས་ཤེས་བྱེད་ཀྱི་འདུག་ལ་སྐད་འབོད་རྒྱག་མཁན་མི་ཚང་མ་མི་འདོད། ཚང་མ་རྫུན་མ་ཡིན་པ་རྫུན་གོ་ཁ་ལོར་ད་མོ་གིས་འདི་བྱེད་ཀྱི་འདུག་མོ་གི་སྐད་ཆ་འདི་ཉན་མཁན་ཚང་མ་གིས་འདི་བསམ་བློ་བཏང་གི་རེད་བ། ད་བསམ་བློ་བཏང་ནི་མ་རེད། ག་ཚོད་ལ་ཁྱད་པར་འགྲོ་གི་རེད་ད། ག་ཚོད་ལ་འགྱུར་བ་འགྲོ་གི་རེད་ད་ལ་ད། བསམ་བློ་བཏང་ཆོག་ད་university ནང་མི་ག་ཚོད་attend བྱས་རེད་ད། ཚོགས་འདུ་ག་ཚོད་attend བྱས་རེད། ཁྱོད་རང་གི་སྐད་ཆ་ཉན་མཁན་ག་ཚོད་ཡོད་རེད་བསམ་བློ་བཏང་ད། ཨ་ཅག་འདི་ལབ་རྒྱུ་དེ་མི་འདོད། དཔེ་འདིར་ཤ་ཚབས་ཆེན་རེད་ཟེར་བ། ད་ག་ནང་བཞིན་ང་ཚོ་ད་ཁ་ལོར་ད་སུད་སི་ནང་ད་ལྟ་ང་ཚོ་གཞས་པ་གྲགས་ཅན་བློ་ལྡན་ལགས་ཁོ་རང་གིས་འདུག་ངོ་དེབ་ནང་བཀྲམ་གནང་ཟེར་བ། བཀྲམ་རྒྱུ་དེ་དངོས་གནས་ཁོ་རང་ང་ད་ཤོག་ཆ་ཟེར་བ་རྦད་དུ་ཧ་ལས་ཟེར་བ། ཁོ་རང་གིས་བྲིས་ཤག་རྒྱ་མི་སོ་པ་རྒྱ་མི་གི་ཁྱེར་མཁན་ལབ་ནས་མི་འདོད། ངེད་ཀྱི་post དེ་བཞག་པ་ར། ཁོ་གིས་བྲིས་མེད་ན་ང་མཐོང་ཡོད་མ་རེད། ད་ལྟ་བློ་ལྡན་ལགས་ཀྱིས་ཡོད། བློ་ལྡན་ལགས་ཀྱིས་བྲིས་རྒྱུ་དངོས་གནས་ཁོ་རང་བློ་ལྡན་ལགས་ལ་ང་རྒྱབ་སྐྱོར་ཡོད། དེ་འདྲ་འགྲོ་མི་ཡིན་ན་ང་ཚོ་གི་གྲོང་སེལ་རོགས་བྱེད། ལམ་ཁ་བཀག་རོགས་བྱེད། ཁོང་ཚོ་གི་རྒྱ་མི་གི་ལས་འགུལ་དེ་ཡར་སྤེལ་གྱི་ཐབས་ཤེས་བྱེད་ཀྱི་འདུག་རྒྱ་མི་པེ་ཤ་ཟ་བྱེད་རང་ཀླད་སྐྱོན་དེ་རེད་ཕ་ལ། ཨ་ནི་ཁོང་ཚོ་རྒྱ་མི་གི་པི་རི་ཝི་ལེཇ་དེ་རག་གོ་རེད། ཨ་ནི་ང་རང་ཚོ་མི་འདོད་བོད་མི་ཚོ་གཉིད་ཁུག་ནས་མ་བསྡད་ནས་མི་འདོད། ཨ་ནི་ག་ལེ་རེད། དེ་འདྲ་འགྲོ་ལ་ཏག་ཕ་ལ་ངོ་རྒོལ་བྱེད་རོགས་བྱེད་ལས་ང་ཚོ་སུད་སི་ལ་བཞུགས་མཁན་མང་པོ་རེད་ཡ། ང་ཚོ་བོད་མི་ཚོ་ནས་མི་འདོད། ད་ངས་མོ་རང་གི་འདུག་ག་ལ་འོར་དང་པྲོ་ཕའིལ་དང་མ་སོང་ན་པར་དང་ངས་འདི་འདུག་བཞག་འོ་ར། ཝི་ཀི་པི་ཌི་ཡ་བརྒྱུད་ནས་ངས་འདུག་བཞག་འོ། ཨ་ནི་ཁྱོད་ཚོ་མོ་ལ་སྐུ་མཁྱེན་རྩད་གཅོད་ཡག་པོ་བྱེད་རོགས་བྱེད། ཁ་ཅིག་ལ་མོ་ད་ལྟ་རྒྱ་ནག་ནང་ལ་མི་འདོད། མོ་བེད་ཁོ་ར་དར་བསྡད་ཤག་མོ་རང་ཧི་རོ་རེད་ཤག་ཁ་ཅིག་ལ་ནི་བོད་ཀྱི་ཨ་གེན་སི་ད་བོད་ནང་ལ་དཔེ་སྐྱིད་པོ་བསྡད་ཤག་ལབ་པ་རེད། ད་བོད་མི་ཚོ་དཔེ་སྐྱིད་པོ་བསྡད་ཤག་ཨ་ནི་ཁ་ལོ་ཆོས་བྱེད་ལ་རང་དབང་འདུག་ཨ་ནི་ག་རེ་ཡིན་ན་ད་གོང་ས་མཆོག་གི་སྐུ་པར་ཉར་ཆོག་གི་འདུག་ལབ་འགྲོ་ཡ། རྫུན་མ་རྐྱང་རྐྱང་བཤད་ཀྱི་མི་འདུག་མི་ལ་མགོ་སྐོར་སྐོར་གྱི་མི་འདུག་སྐད་ཆ་དངོས་ཡོད་དེ་མ་བཤད་ནས་སྐད་ཆ་རྫུན་མ་བཤད། སི་སི་པི་གི་ཁྱི་ཕྲུག་ཅིག་རང་རེད་ཤག་ལབ་བྱོས། ཨེ་འདི་ལ་ཡང་ད་བུ་མོ་དེ་སྡིག་པ་ར་ཙ་མ་སོང་། སྡིག་པ་ར་ཙ་དངོས་གནས་གཅིག་འདི་རེད་ད། སྐྱེ་དམན་དེ་ཨ་ཅག་དེ་ཡོད། ཨ་ནི་ང་ཚོ་བོད་མི་ཚོ་གཉིད་སད་རོགས་བྱེད་ལབ་ར། གཉིད་སད་འདི་འདྲ་འགྲོ། བྲེལ་ཞིག་ཏོ། འདི་ཚོ་ལ་ང་ཚོ་གི་ངོ་མ་ཤེས་ན། དངོས་གནས་ཁོ་རང་ང་ཚོ་སྤྱི་ཚོགས་འདི་དཀྲུག་ད་ག་ནང་བཞིན་བོད་ལས་ཏོ་ང་ཚོ་ལུང་པ་ལོགས་ཀ་རང་ཅག་ར་ཡ་མི་འདོད། དཔེ་ཁག་པོ་རེད་ད། ཁོང་ཚོ་འགྲོ་འདྲ་གློད་བཞག་ན། ཁོང་ཚོ་ལ་ང་ཚོ་སྐད་ཆ་དྲི་རོགས་བྱེད། ཁ་ལོ་ར་ད་བཀག་རོགས་བྱེད་ལབ་བཞག་ཁོང་ཚོ་ཨེ་འདྲ་འགྲོ་ད་ག་གློད་མ་ཤོར་རོགས་བྱེད་ལབ་རོ། ཨ་ནི་ད་ལྟ་ཨེ་འདྲ་འགྲོ་གློད་བྱེད་མི་འདོད། ཨེ་འདྲ་འགྲོ་ད། མི་ལ་མགོ་སྐོར་བཏང་། མིང་འདི་བོད་མིས་འཁྱེར་བ། བོད་མི་གི་མིང་འཁྱེར་ཅིག་བྱས་ཆ་ཚང་མི་འདོད། རྒྱ་མི་གི་སི་སི་པི་ལབ་ཡོད་ར། རྒྱ་མི་གཞུང་གི་ཁ་གཡོག་པོ་འགྲོ་ལས་ཀ་བྱེད་ན་མི་འདོད། འདི་འགྲིག་གི་མ་རེད་ད། དངོས་གནས་ཁོ་ར་འགྲིག་གི་མ་རེད་ར། ཨ་ནི་ང་ཚོ་བོད་ཀྱི་ད་ང་ཚོ་བོད་མི་མང་པོ་སྐད་འབོད་རྒྱག་གོ་རེད། འདི་ཚང་མ་མོ་རང་གི་དཔེ་རྫུན་མ་ཡིན་པ་ཅིག་སྟོན་གོ་རེད་ད། རྫུན་མ་ཡིན་པ་རྣམ་པ་འགྲོ་ཅིག་སྟོན་ཚར་རེད་ར། མི་མང་པོ་ཅིག་ཀླད་པ་ནང་མོ་གིས་བཅུག་ཚར་རེད། ད་ག་ནང་བཞིན་སྐུ་མཁྱེན་ང་ཚོ་ཕར་འགྲོ་ནས་མོ་ལ་དྲི་བ་མང་ཙམ་དྲི་རོགས་བྱེད། ཨ་ནི་མོ་ལ་འདུག་ད་ག་མ་བཞག་ཅིག་མི་འདོད། མོ་དང་མོ་འདྲ་བ་མང་པོ་ཡོད་ས་རེད། བློ་ལྡན་ལགས་ཀྱིས་འདུག་ངེད་ཀྱི་ངོ་དེབ་འདུག་ཀློག་དུས་མི་འདོད། མོ་འདྲ་བོ་སུའི་ཙི་ལན་ན་མང་པོ་ཡོད་ས་རེད། ཨ་ནི་ང་ཚོ་ཏིས་གྲོང་སེལ་རོགས་བྱེད། ཨ་ནི་རྒྱ་མི་སོ་པ་དེ་ཚོ་ལ་འདུག་ད་ག་མ་བཞག་རོགས་བྱེད་ལབ་ངེད་ཀྱིས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ག་ལེ་ར། ཡ་ཚང་མ་གཉིད་སད་རོགས། ད་ལྟ་གཉིད་སད་བྱས་མོ་ལ་དྲི་བ་དྲི་རོགས་བྱེད། མོ་ལ་དྲི་བ་བྱེད། སྐད་ཆ་འདི་རྫུན་མ་ཁ་ཅིག་བཤད་ཡིན་ལ་ནི། རྫུན་མ་བཤད་ས་དེ་ས་ཆ་ད་ག་བ་ལ་རེད་ཤག་མོ་རང་རྒྱ་མི་ནང་ལ་བེད་ཁོ་ར་སྐད་གྲགས་ཚ་བོ་ཆགས་བསྡད་ཤག་ད་ལྟ་མི་འདོད། རྒྱ་མི་གི་ག་ལ་རེད་ད། དྲ་རྒྱ་ནང་མི་འདོད། རྒྱ་མི་གི་དྲ་རྒྱ་ནང་མོ་རང་ད་ལྟ་འདི་ཆགས་བསྡད་ཤག་ད་དཔའ་མོ་ཅིག་ཆགས་བསྡད་ཤག་མི་འདོད། སྐད་ཆ་འདི་འདྲ་རྫུན་མ་བཤད་ནི། བརྙན་ཐུང་ད་ག་ཙམ་ཡིན་རོགས། ཉན་བྱེད་རོགས། ཁྱོད་ཚོ་མིག་གདངས་རོགས་བྱེད། ཨ་ནི་ད་ག་ཟེར་མི་འདོད། ག་ལེ་རེད། ག་ལེ་རེད། ད་མོ་ངོ་ཤེས་པ་འདྲ་ཡོད་ན་སྐུ་མཁྱེན། མོ་ལ་དྲི་བ་དྲི་རོགས་བྱེད། མོ་འདུག་ད་ག་གཡུག་མ་ཤོར་རོགས་བྱེད་ལབ་ངེད་ཀྱིས་འབོད་སྐུལ་ཡིན་ཚང་མ་ལོ། དམིགས་བསལ་གྱི་སུའི་ཙི་ལན་ན་ཡོད་མཁན་མི་ཆ་ཚང་ལ་འབོད་སྐུལ་ཡིན། ཨ་ནི་ང་ཚོ་མིག་ཕྱེ་བྱས་བསྡད་དགོས་འདུག་ག་ཅི་ལབ་ན། ཨ་ནི་རྒྱབ་ལ་སྦྲུལ་མང་པོ་སླེབས་ཀྱི་འདུག་ང་ཚོ་ནང་ལོགས་ནས་སྦྲུལ་མང་པོ་སླེབས་ཀྱི་འདུག་མོ་རང་འགྲོ་ཡིན་ན་སྦྲུལ་དཔེ་ཆེན་པོ་ཅིག་རེད་ཤག་རོ། ཨ་ནི་ང་ཚོ་གཟབ་གཟབ་བྱེད་གལ་ཆེན་པོ་རེད། ཨ་ནི་དངོས་གནས་ཁོ་ར་བོད་ནང་ལོགས་ང་ཚོ་སྐད་ཆ་འདི་དྲང་པོ་མ་རེད། མོ་བཤད་དགོས་དེ་ག་ཅི་ལབ་ན། ཉེ་ཆར་ན་ཁམས་སྡེ་དགེ་ནས་འདུག་བརྙན་ཐུང་ཅིག་ཤར་ཡོད་རེད་ཡ། ཨ་ནི་བརྙན་ཐུང་འདི་ནང་ལ་ཚང་མ་གཟིགས་ཡོད་རེད་མི་འདུག་ག་ཚོད་མྱངས་བསྡད་ཡོད་རེད། ང་ཚོ་བོད་མི་ཚོ་ག་ཚོད་མྱངས་བསྡད་ཡོད་རེད། ཨ་ནི་མོ་གི་སྐད་ཆ་ཉན་ན་མི་འདུག་རྒྱ་མི་འདི་ལུང་པ་དཔེ་རྒྱ་མི་མ་རེད་ད། ང་ཚོ་བོད་ནང་ལ་རྒྱ་མི་གིས་དཔེ་ཡག་པོ་བྱེད་རྒྱུ་དང་། ཨ་ནི་གཏོར་བཤིག་བཏང་མེད་རྒྱུ་དང་། འདི་རང་སྐད་ཆ་བཤད་ཤག་ར། ད་འདི་ཐོག་ལ་ང་ཚོ་དངོས་གནས་ཁོ་ར་ལས་འགུལ་ཅིག་སྤེལ་ཐུབ་ན་ཡག་པོ་འདུག་ལབ་ཚང་མ་ལོ། བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལོ་སྐུ་མཁྱེན་གཉིད་སད་རོགས་བྱེད། ཨ་ནི་ངེད་ཀྱི་མོ་གི་ཁ་ལོ་ར། མོའི་སྐོར་ལ་ང་མ་འོངས་པ་ག་ཚོད་ཧ་གོ་ན་ངེད་ཀྱི་འདི་མོ་རང་ངས་མཛུབ་གུ་སྟོན་གྱི་ཐབས་ཤེས་བྱས་ཡིན། ད་རིང་འདི་ག་ཙམ་ཡིན། ཨ་ནི་ཚང་མ་ལོ་ཚེ་རིང་།